ད་དེ་དངོས་སུ་དེ་བཞུགས་མེད་བསྡད་མཁན་གྱི་ད་ང་ཚོའི་གྲོགས་པོ་འཛམ་གླིང་ཤར་ནུབ། འཛམ་གླིང་ལྷོ་བྱང་ཕལ་ཆེར་མང་པོ་ལ་ཡོད་རེད། ཨ་ནི་ལྷག་པར་དུ་ཡང་རྒྱ་རིགས་ནང་ལ་ཞེ་དྲག་ཕོན་ཆེན་པོ་རེད། རྒྱ་ནག་ནང་ལ་ཡོད་བསྡད་མཁན་གྱི་རྒྱ་རིགས་ད་ནང་པ་ཕོན་ཆེན་པོ་ཞེ་པོ་ཅིག་གིས་དེ་རིང་ཉིན་མོ་འདི་ཕལ་ཆེར་སྨོན་ལམ་རྒྱག་གི་ཡོད་རེད། ས་དེ་འདྲ་ཡིན་དུས་དེར་དེ་ལུས་པོ་དངོས་སུ་དེ་བཞུགས་མེད་ན་ཡང་སེམས་ཀྱིས་དེ་རིང་ས་ཆ་འདི་སྒང་ལ་ཡ་ཅིག་ད་ངའི་སྐྱེས་སྐར་རེད་ཟེར་ནས་ཅིག་སྤྲོ་སྣང་བྱེད་ཡ་རབས་ཅིག་ད་ཨེ་ནི་ཅིག་སྨོན་ལམ་རྒྱབ་བསྡད་ཡ་རབས་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨེ་ནི་གང་ལྟར་ཅིག་ང་ལ་ཡ་ཅིག་སེམས་ནས་ཅིག་ད་ཉེ་པོ་རུ་བྱས་བྱས་འདི་ཡོད་ན། ང་ལ་ཡ་སྐྱེས་སྐར་གྱི་དུས་ཚིགས་ལ་ཡ་ཕྱག་རྟགས་ཡག་ཤོས་དེ་ག་རེ་དགོས་རེད་ལབ་ན། ཁྱེད་རང་ཚོ་སེམས་པ་བཟང་པོ་བྱེད་རོགས་གྱིས། ཅིག་སེམས་ཅིག་ཏོག་ཙམ་འཁྲུག་བསྡད་པའི་བཟོ་འདྲ། ཁོང་ཁྲོ་ཟ་ཡག་བཟོ་འདྲ། ཅིག་གནག་སེམས་གནོད་སེམས་སྐྱེ་ཡག་བཟོ་འདྲ་ཡོང་བའི་ཁ་ཐུག་ལ་ཡ་ངའི་གདོང་དེ་དྲན་རོགས་གྱིས། ཤེས་སོང་ཨ། ད་སེམས་པ་བཟང་པོ་བྱེད་ད། ད་དེ་ང་ལ་ཡ་བར་ཐི་ཌེ་གི་ཕྱག་རྟགས་ཡག་ཤོས་དེ་དེ་རེད། ས་དེ་འདྲ་ཡིན་དུས་དེ་དངོས་སུ་ཡོད་མཁན་ཚོ་ཡིན་ནའི་འདྲ། འཛམ་གླིང་གཞན་ཅིག་གླིང་འདི་གཞན་དང་གཞན་པ་ལ་ཡོད་བསྡད་མཁན་གྱི་ངའི་གྲོགས་པོ་ཚང་མ་ལོག་གི་འདི་སེམས་ལ་བཞག་རོགས་གྱིས་ཟེར་ཡ་ཡིན། ཨ་ནི་གཞན་ཞུ་ཡ།